བསླབ་བྱ་ག་རྒྱག་ཡ། ང་ལ་བསླབ་བྱ་ག་རྒྱག་ཡ། བསླབ་བྱ་རྒྱག་ཡ་ཡོད་མ་ད་མོ་མོ། ཁྱེད་ཚོ་ག་ལ་ད་བསླབ་བྱ་མི་ཤེས་ཟེར་ནས་གང་ཟག་མ་ཚང་འགྲོ་ཚར་ད། ག་དུས་ཡིན་ནའི་ཤེས་ཀྱི་རེད། ང་ཚོ་ལྐུགས་པ་རེད། ལུང་ཁུག་བྱས་ནས་བསླབ་བྱ་འགྲོ་ས་ཡོད་མ་རེད། རྨོ་རྨོ་རྨོ་མ་ལྟ་བས་རྨོ་སེམས་ཉེ་མ་མི་འདུག་ཟེར་ད་ལན་ཅང་ཨ། ག་ཅང་། ཨ་མ་ཨ་ནི་ཁ་སང་ཁོ་གཉིས་ཆང་ས་རྒྱག་མཁན་བུ་མོ་རེད་ལ། ས་ང་བུ་མོ་ལབ་རེད། ཨ་ནི་ཁྱེད་ང་ཧ་གོ་མེད། བསླབ་བྱ་ག་འདྲས་རྒྱག་ཡིན། བསླབ་བྱ། སོ་སོ་སྔ་མ་ལས་ཚར་ར། ཡག་པོ་བྱུང་། དངོས་གནས། ནང་གི་ཨ་མ་སྐྱོང་དགོས་རེད། བུ་ཡིན་ནའི་སྐྱོང་དགོས་རེད། ཁ་རྒན་པོ་བྱེད་དགོས་རེད། ལས་ཀ་ཐུབ་པ་དེ་ཡག་པོ་བྱེད་དགོས་རེད། རྒྱབ་དང་མདུན་མེད་པ་གཅིག་པ་བྱེད་དགོས་རེད། དམིགས་བསལ་བསླབ་བྱ་ཞེ་དྲག་རྒྱག་དགོས་མ་རེད། ད་ཁྱེད་ཚོ་གང་ལས་སྤྱང་ང་ཡོད་ད། འོ་དེ། བསླབ་བྱ་ག་ཚོད་མི་འདུག་ཟེར་ནས་འགྲོ་ཚར་ར། ཁྱེད་ཚོ་གང་ལས་སྤྱང་ང་ཡོད། བསླབ་བྱ་ག་ཚོད་ཡོད། ས་རང་བ་རྒྱབ་སྟོན་འདུག་ཡག་པོ་ཡོད་ར། ཨ་ལུ་འཚོལ་གི་རེད། ལུག་འཚོལ་གི་རེད། གང་ལྟར་ནས་འཚོལ་གི་རེད། སྐྱེས་མ་འཚོལ་གི་རེད། ལུང་པ་དཔེ་སྐྱིད་པོ་ཡོད་རེད། ང་ཚོ་ལུང་པ་རྒྱ་མི་དེ་དེ་ནས་སྡུག་ཅག་ཆགས་སོང་། ཡ་འབྲོག་པ་ཡོད་རེད། ཡ་ཆུ་རགས་སྡུག་པོ་ཡོད་རེད། ད་སོ་སོ་མནའ་མ་སླེབས་ཚར་ར། ད་ཁ་ནི་ཡག་པོ་བྱེད་དགོས། བརྟན་པོ། དེ་དེ་ཟིན་རེད། མི་ཚེ་རིང་པོ་དེ་གསུམ་འདུག་སོང་། དེ་གཉིས་རིང་པོ་གང་སོང་འདུག་སོང་། མི་ཚེ་གཅིག་ལ་རིང་པོ་ར་གཅིག་ལ་ནི་ཐུང་ཐུང་རེད། ཡིན་ཏེ། ཡག་པོ་བྱེད། བརྟན་པོ་བྱེད་དགོས་རེད། ལས་ཀ་ཧ་རུང་ཧ་རུང་བྱེད་དགོས་མ་རེད། བརྟན་པོ་བྱེད་དགོས་རེད། ད་ནང་གི་ཨ་མ་ཡིན་ནའི་སྐྱོང་དགོས་རེད། སོ་སོའི་བཟོ་བཟའ་ཟླ་ཡིན་ནའི་ཁོ་ཚོའི་བུ་ཕྲུག་ཡིན་ནའི་ཡག་པོ་བྱས་ནས་སྐྱོང་དགོས་རེད། ལས་སླ་པོ་ཡོད་མ་རེད། མནའ་མ་ཟེར་མཁན་དེ་ལས་སླ་པོ་ཡོད་མ་རེད། མནའ་མ་ཟེར་ན་མི་རེད། གཡོག་མོ་ཡིན་མིན་ལ་ང་ཚོ་དཔེ་ཡོད་ད། ད་ཡང་ད་ཡང་། ཡོད་མ་རེད་ད། སོ་སོ་གང་བྱེད་ནས་བྱེད་ཆོག་སོ་སོས་འཇོན་ན་ཡིན་ན་བྱེད། ལག་པ་གཡུག་ཡ་ཡོད་རེད། ང་ཚོ་འདྲ་པོ་ལྐུགས་པ་མ་རེད། ང་ཚོ་ཀ་ཁ་གང་ཤེས་ཀྱི་མ་རེད། ད་ས་ལ་ལས་ཀ་བྱེད་ལུང་པ་གང་ཡིན་ནའི་དེ་གཞིས་ཆགས་ལ་ས་ཆེན་སྤྲད་ར། ཨེ་མ་ཨེ་མ་དེ་འདྲས་ལྟ་བུ་ང་ཚོ་རྡོབ་རྟགས་ཟེར་མཁན་ལྟ་བུ་དཀའ་ལས་ཡོད་རེད། ང་ཚོ་རྡོབ་རྟགས། ཞོགས་ཀས་སྔོན་ཆད་ནས་ལོག་ནས་ཅི་བྱེད་ལབ་འདུག་ད་མེད། སྔོན་ཆད་ལོག་ནས་ཟ་མ་ཡེ་གོ་རྡོབ་རྟགས་བཀོ། དེ་འདྲས་བྱས་ཡག་པའི་ཡང་ཡང་སྐྱེ་ས་ཡོད་ལ་རྒྱ་མ་རྒྱག་ཁོ་ར་རྒྱ་མ་རྒྱག་སྐད་ཆ་ག་ཚོད་སྤྲད་ཡོད་ན་ཧ་གོ་མེད། ཡང་དེའི་གཞུག་ལ་སྤྲིན་པའི་ཟིན་ལྟ་བུ། ཨ་ཅེ། མོ་ཡག་ག་མེད་ལ་མེད་པ། སྤྲིན་པའི་ལྟ་བུ་ཡག་ག་ ཁོ་སྤྲིན་པའི་ལྟ་བུ་ཡང་ཡག་ག་ཆེ་བ་གོ་མེད། ད་དེ་ཡིན་དེ་མེད་མ་ཚོ་ཀོ་ཡ་ཡོད་མ་རེད། ཁོ་ཁ་གས་དང་ཏི་དུ་ཁོ་ཁ་གས་དང་ཏི་དུ་ཁོ་ཤིན་ཀོ་ཡ་ཡོད་མ་ལན་ན་བྱས་ཡོད་མ་ད། སྤྲིན་པའི་རྡོབ་རྟགས་ཟེར་ནས་དཀའ་ལས་ཁག་པོ་རེད། ད་ལུག་རྫི་ལག་མེད་དེ་ང་ཚོ་གཞུང་མ་ལ་དམག་རྒྱལ་ལྟ་ཡ་དེ། དམག་རྒྱལ་ལྟ། ལས་ཀ་ཆེ་ག་ཆེ་ག་ལྟ་བུ་དེ་ནས་མང་རུ་མང་རུ་དམག་རྒྱལ་ལྟ་བུ་ར་དེ་སྟོན་ཐོག་ཡག་པོ་བྱུང་བ་མང་པོ་བྱུང་། དེ་ཡིན་ད་དཔེ་ཆ་མང་པོ་ར་ཨིན་ཇི་བྱས། དེ་བྱུང་། ལམ་སང་ལས་ལམ་མི་འདུག་ད་ལྟ་བུ་ཐོ་རངས་མ་ལོག་ན་ནི་ཁོ་ཟ་ཡོང་གི་རེད་ས། ཡ། དེ་ནས་གླང་པོ་ག་རེ་ལ། དེ་རྒྱ་མ་རྒྱག་ས་ཡོད། འོ་འདི་འདི་བྱེད་དགོས། ལས་སླ་པོ་ཡོད་མ་རེད། དེ་གི་སླེབས་ནས་སྟོན་ཐོག་ལས་སླ་མི་འདུག་དེ་མ་ད་ས་ནས་སྟོན་མེད་དང་ས། ཁ་བདེ་རེ་མེད་པོ་ར། དུམ་དུམ་ཡོང་ཆོག་ཡ་ཡོད་མ་རེད། ལིང་ལིང་ཆ་ལས་ཀ་ལས་ཀ་བྱེད་ཡ་ཡོད་མ་རེད། མ་གི་ལྟ་མི་ཡག་བྱུང་། ཁང་པ་ལ་གླང་ང་འགྲིག་གི་རེད། ལྟོ་ཚིག་ཀོ་ད་ལེ་འགྲིག་གི་རེད། ཟོ་ར་འགྲིག་གི་འདུག་ཁྱིམ་འགྲིག་གི་རེད། ཁང་པ་ལ་ད་དེ་ཁང་པ་གཅིག་ལ་གཅིག་གཅིག་པ་འགྲིག་གི་རེད། ཡག་པོ་ར། ཁྱེད་ལག་ཆ་ཡོད་མ་རེད། འོ་དེ་འདྲས། 88རེད་ཨ་མ། ལོ་ད་ཕག་ལོ་རེད། 88རེད། 87ལ་རྨོ་མོ་ཆུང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 ་། ཆུང་ཆུང་ཆུང་རང་། རྒྱབ་སྐྱོར་རེད། ཡག་པོ་མ་ལེན་ནས་རྒྱབ་སྐྱོར་རེད་ཚར། ཡོད་ན་མིན་ན་རེད་ད། ཡོད་ན་མིན་ན་རེད། ཡོད་ན་མིན་ན་རེད། ཨ་ཡོད། ཝང་ནང་སི་ཏི། ཝང་ནང་སི་ཏི། ཡོད་ན་མིན་ན་རེད། ཨ་ཅེ་ཝང་ནང་སི་ཏི། ར། ལོ་ཨ་ད་ལོ་ཆུང་ཆུང་ར་ཨ་ཡོད་ནང་ད་ཡོད་རེད། ཝང་ནང་སི་ཏི། མོ་ཆགས་ས་སོ། ག་གི། ཅུ་ནི་ཡ་ད་ས། ཨ་ལེ་དེ། ཨ་ལེ་རེད། ཨ་ལེ་དེ་ན་ཡོད།